ནི་སྤྱིར་བཏང་གི་ངས་དེ་འདྲ་ཞེ་པོ་ཅིག་དྲན་དྲན་འདྲ་ཞེ་དྲག་མེད་པ་བྱས་ཡོང་བཞག་ཡིན། ད་འདི་མ་ཡོང་རང་ཡོང་འདི་ག་རེ་ཟེར་ན། ད་ང་ཚོའི་གི་འགོ་པས་ལས་ཀ་ག་བ་ཡིན་ནས་མར་ལྷུ་བཞི་ཡོང་ཡོང་དུས་ལ། ཨ་ནི་ང་ཚོ་སེམས་འཚབ་བྱས་བྱས་ནས་དངོས་གནས་དྲང་གནས་ཀྱི་སོ་སོ་མི་རིགས་གཅིག་གི་ལ་རྒྱའི་ཐོག་ནས་བཤད་ཀྱི་ཡོད། དེ་ཡིན་དུས་ལ་ད་རེས་ངས་སྐད་ཆ་བཤད་ཡས་འདི་གནད་དོན་གཉིས་ཀ་ལ། གནད་དོན་དང་པོ་དེ་ད་ང་ཚོ་ཨོ་སི་ཁྲོ་ལི་ཡ་ས་གནས་ས་ཐོག་གི་མི་གཅིག་སོང་ཙང་། ཨོ་སི་ཁྲོ་ལི་ཡ་གི་ས་གནས་ས་ཐོག་གི་ཡིན་པ་ཙམ་མ་ཚད་མེལ་བོན་གྱི་ཁྱབ་ཁོངས་དུ་ཡོད་པའི་གི་མི་གཅིག་གིས་ཨ་ནི་དངོས་ཡོད་གནས་ཚུལ་དངོས་ཡོད་ཅིག་མར་བཤད་བཞག་ན། ཨ་ནི་མི་མང་རྣམས་ཡང་ཅིག་བློ་སྒོ་འབྱེད་ཡས་ལ་ཕན་ཐོགས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཨ་ནི་ང་སླེབས་ནས་ད་ལོ་5་ཙམ་ལས་འགྲོ་གི་མ་རེད། ང་སླེབས་པའི་གི་གོང་དེ་མ་ལ་ང་ཚོ་དེ་ཝིག་ཏོ་རི་ཡ་མེལ་བོན་གྱི་ཁྱབ་ཁོངས་ལ་བོད་པ་དེ་ཚོ་ལ་ཨ་ནི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དོན་གཅོད་ནས་ས་ཆ་ཅིག་ད་གནང་ཡོད་རེད། ས་ཆ་འདི་ཐོག་མར་ད་ང་རང་གིས་གང་ཤེས་པ་དེ་ཅིག་ཞུ་གི་ཡིན། ང་རང་གིས་ག་རེ་ཤེས་སོང་ཟེར་ན། ས་ཆ་འདི་ཐོག་མར་ཆོས་ཚོགས་དེ་འདྲ་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ལ་ཕུལ་རྒྱུ་རེད་བཞག་འདུག་རིག་གཞུང་གི་མ་འོངས་པ་ལ་རིག་གཞུང་འདི་བྱེད་ཀྱི་ཆེད་དུ་ཕུལ་རྒྱུ་རེད་བཞག་ས་ཆ་འདི། ད་ང་ཚོ་ས་ཆ་འདི་མ་འོངས་པར་རིག་གཞུང་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་ཕུལ་བའི་གི་ས་ཆ་འདི་ད་ང་ཚོ་གི་དོན་གཅོད་ཁེན་བྷ་ར་ཐག་རིང་པོ་བྱས། ཨ་ནི་ད་མེལ་བོན་གྱི་ས་ཆ་ནང་ལོགས་ལ་ཁྱབ་ཁོངས་ལ་ཡིན་དུས་ལ། ཨ་ནི་མེལ་བོན་བོད་རིགས་མཐུན་ཚོགས་ལ་ས་ཆ་འདི་གནང་བ་རེད། གནང་བའི་གི་ནང་ནས་ད་མེལ་བོན་བོད་རིགས་མཐུན་ཚོགས་སྐབས་ཁ་ཤས་ཀྱི་ནང་ལོགས་ལ་ཁོ་རང་ཚོ་ས་ཁང་ཚོགས་ཆུང་དེ་ཚོ་བཙུགས། ཨ་ནི་དེ་ལ་དོ་དམ་བྱས། ཨ་ནི་མ་འོངས་པ་ལ་ལས་འཆར་ག་རེ་བྲིས་དགོས་ཀྱི་ཡོད་མེད། ཨ་ནི་ས་ཆའི་གི་ཡིག་ཆ་དེ་ཚོ་ག་འདྲས་ཡོད་མེད། ཡིག་ཆ་དེ་ཚོ་ལྟ། ད་གང་ལྟར་ས་ཆ་འདི་སྐོར་བཀའ་མོལ་མང་པོ་ཞེ་པོ་ཅིག་འགྲོ་སོང་། ད་ཡིན་ནའི་ང་འདྲ་བོ་ཅིག་གི་མི་ང་འདྲ་བོ་ཅིག་གི་བསམ་བཏང་ན་དཔེ་དགའ་པོ་བྱུང་། ས་ཆ་དེ་འདྲས་ཅིག་མེལ་བོན་ཁྱབ་ཁོངས་ལ་རག་ཤེ་ན། ཨ་ནི་མེལ་བོན་གྱི་ཁྱབ་ཁོངས་ལ་ད་མི་600་700་འདྲ་ཅིག་ཙམ་ཅིག་ཡོད་ས་རེད། སྤྱིར་བཏང་ངོས་ནས་འདུག་ཚོད་དཔག་བྱས་པ་ཡིན་ན། ཨ་ནི་མི་ཚང་400་400་ཙམ་ལས་ཡོད་མ་རེད། ད་བསམ་བློ་ད་མང་ཤོས་ལ་མི་ཚང་400་ཡོད་སྲིད། ད་ས་ཆ་དེ་ག་ཚོད་ཙམ་ཞིག་ཡོད་རེད་ཟེར་ན། ས་ཆ་ཨེ་ཀར་7་འདུག་ཨ། ཨེ་ཀར་7་ནང་ལོགས་ལ་མི་ཚང་400་ལྷོད་ལྷོད་རྒྱབ་ཆོག་གི་རེད། ད་མི་ཚང་400་དེ་ག་ལྷོད་ལྷོད་རུ་རུ་བཟོ་ཐུབ་ཀྱི་རེད། ད་ས་ཆ་དེ་འདྲས་ག་ད་ས་ཆ་འདི་དེ་འདྲས་གནང་བ་འདི་ད་ལོ་ད་ད་ལྟ་ང་ཚོ་སྲིད་སྐྱོང་བྱེད་པོ་ཐད་ནས་སྲིད་སྐྱོང་སྤེན་པ་ཚེ་རིང་གི་སྐབས་ལ། སྲིད་སྐྱོང་སྤེན་པ་ཚེ་རིང་མེལ་བོན་ལ་ཅིག་ཕེབས་པའི་སྐབས་ལ། ཨ་ནི་ས་ཆ་དེའི་སྐོར་བཀའ་མོལ་བྱུང་སོང་ང་། ད་ང་ཚོ་མེལ་བོན་ལ་དེ་ནི་ཆ་ཚང་ཅིག་ཡག་པོ་བྱས་ནས་དེ་ཡོང་ཡས་ཀྱི་གནང་དུས་ལ། སྲིད་སྐྱོང་སྤེན་པ་ཚེ་རིང་སྐབས་དེ་དུས་ལ་བཀའ་མོལ་ཁྱད་མཚར་ཅིག་གནང་ཡོད་རེད། ས་ཆ་དེ་བཞག་ཤོག་ཡ་རེད། ས་ཆ་དེ་ད་ལྟ་ང་ཚོ་དེ་བྱེད་ཀྱི་ཡོད། ས་ཆའི་སྐོར་དྲི་བ་ཅིག་བཏང་འདུག་ཨ། དྲི་བ་ཅིག་ལ་བཏང་ནས་དེ་ནས་ས་ཆ་དེ་དེ་འདྲས་བཙོང་བྱས་ནས་འགྲིག་གི་མ་རེད། ད་ང་ཚོའི་གི་མེལ་བོན་གྱི་ཁྱབ་ཁོངས་ལ་མི་ཁ་ཤས་རིགས་གཅིག་གིས་ས་ཆ་བཙོང་ཡས་བྱས། ད་ཕུགས་རྒྱང་རིང་པོ་བསམ་གཏོང་མཁན་དེ་ཚོས་ས་ཆ་བཙོང་ན་འགྲིག་གི་མ་རེད་ཟེར་བྱས་ནས། ད་མེལ་བོན་ས་ཁང་ཚོགས་ཆུང་ནང་ལས་བསམ་ཚུལ་དེ་འདྲས་སླེབས་ཀྱི་ཡོད་ས་རེད་ཤག་ཨ་ནི་ངས་ས་ཆའི་གི་རིན་ཐང་ཅིག་འགྲེལ་བཤད་ཅིག་རྒྱོབ་ཤེས་ན་ཡག་པོ་ཡོད་རེད་བསམ་སོང་། ག་རེ་བསམ་ན། མེལ་བོན་གྱི་མི་དེ་ཚོ་ད་ལྟ་ཡོད་པའི་གི་མི་དེ་ཚོས་བསམ་བློ་ཕུགས་རྒྱང་རིང་པོ་བཅས་བཏང་ཐུབ་ཀྱི་མེད་པ་ཅིག་ཁ་གསལ་པོ་ཞེ་པོ་ཅིག་རེད། ག་རེ་བྱས་ཟེར་ན། ང་ཚོ་ད་ས་ཆ་ཡི་གི་ཏོག་ཙམ་ཅིག་ཡ་མེལ་བོན་གྲོང་ཁྱེར་ནས་ཏོག་ཙམ་ཅིག་ཁུལ་འགྲོ་ཆེད་རེད་ཤག་ཡིན་པ་ཡིན་ནས་ས་ཆ་ཡི་ལ་ཊུ་རི་སི་འགྲོ་ས་བྱས། ས་ཆ་ཡི་ལ་ལམ་ཁ་རི་ལི་ལམ་ཁ་དེ་ཚོ་ཡོད་པ་བྱས། ས་ཆ་ཡག་པོ་ཡོད་ས་རེད་ཤག་ས་ཆ་ཨེ་ཀར་7་བྱས། ས་ཆ་ཨེ་ཀར་7་ཡོད་དུས་ལ་མེལ་བོན་གྱི་མི་ཚང་མ། མི་ཚང་ཚང་མ་ཡི་གེ་རུག་རུག་བྱས་ནས་ད་ད་ལྟ་གཞུང་གི་ཨ་རི་ལ་ད་ལྟ་བོད་པའི་གི་ཨ་ནི་ཉམས་ཡོད་པའི་གི་དེ་ཅིག་རྒྱག་གི་ཡོད་རེད་ཟེར། དེ་གྲ་སྒྲིག་བྱེད་ཀྱི་ཡོད་རེད་ཟེར་ནས་འགྲོ་སོང་དེ་ཚོ་ཞེ་པོ་བཏང་ཡས་བྱེད་ཀྱི་འདུག་ཨ། ད་དེ་འདྲས་ཅིག་འགྲོ་སོང་བཏང་བྱས་ནས་མེལ་བོན་གྱི་མི་དེ་གའི་གང་གི་རུག་རུག་ཅིག་བཟོས་ཤིག་ན་མི་ཚང་400་ཙམ་ཅིག་རྒྱོབ་བྱས་ནས། མི་ཚང་རེ་ལ་ཨོ་སི་ཁྲུ་ལི་ཡ་ལ་ཡོད་མཁན་རེད། མི་ཚང་རེ་ག་ནས་ཁྲལ་ཏོག་ཙམ་ཏོག་ཙམ་ཏོག་ཙམ་བསྡུས་པ་ཡིན་ན། གཞུང་གིས་ད་ལྟ་བཏང་བའི་གི་འགྲོ་སོང་དེ་ལོ་10འི་ནང་ལ་ཏག་ཏག་གཞུང་ལ་པེ་ཤག་དེ་སླེབས་ཐུབ་ཀྱི་རེད། དེ་སླེབས་པ་ཙམ་མ་ཟད་ཁེ་བཟང་ག་རེ་ཡོད་རེད་ཟེར་ན། མེལ་བོན་གྱི་ཡོད་པའི་མི་དེ་གའི་བོད་པ་དེ་གའི་རུག་རུག་གཅིག་ཆགས་འགྲོ་གི་རེད། ད་ལྟ་ཚང་མས་ད་ལྟ་བོད་པ་ཡོད་མཁན་དེ་ཚོས་དངོས་ཡོད་ས་གནས་ས་ཐོག་ལ་ངས་ཧ་གོ་གི་ཡོད་རེད། ཁ་ཅིག་ལས་ཀ་ཐག་རིང་པོ་འདུག་ཟེར་གི་ཡོད་རེད། ས་ཆ་ཡུལ་དེ་ལས་ཀ་ཐག་ད་ལྟ་ཁོ་རང་བསྡད་ས་ནས་མི་མང་པོ་ས་ཆ་ཁང་པ་ཉོ་ས་ཁང་པ་ཏོག་ཙམ་ཐག་རིང་ས་ཉོས། ཨ་ནི་ལས་ཀ་འགྲོ་ས་མང་ཆེ་གྲོང་ཁྱེར་ནང་རེད། ཁ་ཅིག་ཆུ་ཚོད་1་དང་ཕྱེད་ཀ་ཙམ་འགྲོ་དགོས་རེད། ཁ་ཅིག་ཆུ་ཚོད་1་ཙམ་འགྲོ་དགོས་རེད། ཨ་ནི་དེ་ཚང་མ་མོ་ཊ་ཡོད་ནས་འགྲོ་མཁན་རྐྱང་རྐྱང་རེད། ད་ལྟའི་གི་ཡིན་ལ་ཉོས་པ་ཡིན་ནའི་མི་ད་ལྟའི་གི་ས་ཆ་ཡིན་ལ་ཁང་པ་ཡོད་པ་ཡིན་ནའི་ང་ཚོ་ཆུ་ཚོད་1་དང་ཕྱེད་ཀ་ལྷག་ག་འགྲོ་དགོས་སུ་གཅིག་ཡོད་མ་རེད་ལས་ཀ་ལ། ཆུ་ཚོད་1་ཆུ་ཚོད་1་དང་ཕྱེད་ཀ་དེ་ནི་མང་ཆེ་ནི་མོ་ཊ་མེད་ན་མེད་ཐབས་རེད། མོ་ཊ་ཡོད་མཁན་རྐྱང་རྐྱང་རེད། ཨ་ནི་དེ་འདྲས་སོང་ཙང་། གཅིག་དེ་ལས་ཀའི་གི་པོ་བྷ་ལེམ་དེ་ཡོད་མ་རེད། གནས་སྐབས་ཀྱི་སོ་སོའི་གི་བསམ་བློ་རྒྱ་ཆེན་པོ་ཕུགས་རྒྱང་བཏང་ཕུགས་རྒྱང་རིང་པོ་ལ་བཏང་མ་ཐུབ། སོ་སོ་རང་ཉིད་གཅིག་པུ་བཏང་པའི་གི་ཉེར་ལེན་ལ་བལྟས་ནས་གནས་ཚུལ་དེ་ཚོ་ཁ་གཡར་ས་ཙམ་ཅིག་ཆགས་ཡོང་གི་རེད། དེ་འདྲས་ཀྱི་ས་ཆ་ཟེར་འདི། རྩ་ཆེན་པོ་དེ་འདྲས་ཀྱི་ས་ཆ་ཅིག་ད་ཁ་སང་ཁེ་ཉིན་དོན་གཅོད་སྐུ་ངོ་དོན་གཅོད་ཁོང་ཚོ་ཕེབས་བྱས་ཨ་ནི་ས་ཁང་ཚོགས་ཆུང་མི་དེ་ཚོ་དང་མེལ་བོན་གྱི་མི་འཛོམས་ཀྱང་སྐད་ཆ་བཤད་དུས་ལ་ས་ཆ་བཙོང་ཡས་ཐག་བཅད། ཨ་ནི་དངུལ་ཕྱེད་ཀ་དེ་དོན་གཅོད་ལ་འགྲོ་སོང་བཏང་ཡས་བྱས། དངུལ་ཕྱེད་ཀ་མེལ་བོན་བོད་རིགས་མཐུན་ཚོགས་ལ་སྤྲད་ཡས་དེ་འདྲས་ཀྱི་སྐད་ཆ་བཤད་འདུག་ག་ཨ་ནི་ཚང་མས་ལག་པ་བསྡམས་འདུག་ག་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ངས་མི་དེ་ཚོ་ག་རེ་ཟེར་ན། ས་ཆ་འདི་ལ་གཞུང་གི་འགྲོ་གྲོན་ཅིག་གཡར་བྱས་གཞུང་གི་ཁང་པ་རྒྱོབ་པ་ཡིན་ན་མེལ་བོན་ཡོད་པ་བོད་པ་དེ་ག་ཅུ་རིག་རིག་མཉམ་དུ་ཆགས་ཀྱི་རེད། དེའི་དཀྱིལ་དེ་ལ་མཆོད་རྟེན་ཆུང་ཆུང་ཅིག་རྒྱོབ། རྒན་གོག་དེ་ཚོ་མ་འོངས་པ་ལ་སྐོར་ར་ས་ཆགས་རེད། བོད་པ་ཚང་མ་རུག་རུག་ཅིག་ཆགས་སོང་ན་མི་རྒན་པ་ཡིན་ནའི་རེད། རིགས་ཅིག་རྩམ་པ་བཙོང་གི་ཡོད་རེད། རྩམ་པ་དེ་ཚོ་བོད་པའི་ནང་ལོགས་བཙོང་ཆོག་གི་ཡོད་རེད། ལུ་གུ་མོག་མོག་བཟོས་བཙོང་ཆོག་གི་རེད། ཆོ་མིན་བཟོས་བཙོང་ཆོག་གི་རེད། ལེ་བིན་བཟོས་བཙོང་ཆོག་གི་རེད། ཨ་ནི་བོད་པ་ཚང་མ་རུག་རུག་ཆགས་ན་ག་རེ་ཡིན་ནའི་བོད་པའི་ཟ་ཡས་ཀྱི་བོད་ཟས་དེ་ཚོ་ཞོགས་ཀས་སྔ་མོ་ལངས་བྱས་བག་ལེབ་དེ་ཚོ་བཟོས་ནས་བཙོང་བྱས་པ་ཡིན་ན་ལས་ཀ་འགྲོ་མཁན་གཞོན་སྐྱེས་མང་ཆེ་གཞོན་སྐྱེས་རྐྱང་རྐྱང་ཆགས་འགྲོ་གི་རེད། འདི་ལུང་པ་ག་པར་ཡིན་ནའི་ས་ཆ་ག་པར་ཡིན་ནའི་ཁོ་རང་གི་འགྲོ་སྟངས་འགྲོ་བཞིན་ཡོད་རེད། ཨ་ནི་གཞོན་སྐྱེས་དེ་ཚོ་གཉིད་དགའ་པོ་རེད། ཞོགས་ཀས་བག་ལེབ་དེ་ཚོ་བཙོང་རྒན་པ་དེ་ཚོས། ཨ་ནི་རྒན་པ་དེ་ཚོ་ལས་ཀ་ནི་ཐག་རིང་པོ་འགྲོ་ཐུབ་ཀྱི་མ་རེད། དེ་འདྲས་ཀྱི་ས་ཆ་རྩ་ཆེན་པོ་དེ་བཙོང་བ་རེད། ད་འདི་བཙོང་ཡས་ལ་ང་ལ་དོགས་པ་ག་རེ་ཟ་སོང་ཟེར་ན། མང་པོ་ཅིག་གིས་སྐད་ཆ་འདྲ་མ་འདྲ་བཤད་ཀྱི་འདུག་ཁ་ཤས་ཀྱིས་ས་ཆའི་ཡིག་ཆ་ཡག་པོ་ཡོད་མ་རེད་ཟེར་འགྲོ་བྱས། ད་ག་ས་ག་ལ་ཡོད་ནི། དངོས་གནས་བྱས་ན་ས་ཆ་ཡིག་ཆ་ཡག་པོ་མེད་པ་དང་དེ་འདྲའི་ག་རེ་ཡིན་ནའི་གནས་ཚུལ་ཐག་མི་ཆོད་ཅི་ཡོད་མ་རེད། གནས་ཚུལ་ཟེར་དེ་མིས་བསམ་བློ་བཏང་མིས་གྲ་སྒྲིག་བྱས་མིས་འཆར་གཞི་བཟོས་ན་ཚང་མ་ཡག་ཐག་ཆོད་ཡོང་གི་ཡོད་རེད་དེ། ད་དོན་གཅོད་ལ་པེ་ཤག་དཀའ་ངལ་འཕྲད་ཀྱི་ཡོད་པའི་གི་གནད་དོན་ལ་བལྟས་ནས་ས་ཆ་དེ་བཙོང་པ་ལ་ངས་ས་ཆ་དེ་བཙོང་ཡས་ཐག་བཅད་པ་ལ་ངས་དེ་འདྲའི་ཚོད་དཔག་བྱེད་ཀྱི་ཡོད། དེ་སུས་འཇོན་མི་འཇོན་པ་རེད་ཟེར་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟ་སྟངས་ནོར་བའི་རྟགས་རེད། བོད་རིགས་གཅིག་པ་རེད། ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་གི་བོད་པ་ལས་ལྟ་དགོས་རེད་མ་གཏོགས་ཨོ་སི་ཁྲུ་ལི་ཡ་བོད་པ་ལས་ལྟ་མ་འདྲ་ཅིག་ལྟ། ཨ་རི་ལ་ཡོད་པའི་བོད་པ་ལ་མ་འདྲ་ཅིག་ལྟ་གི་འདུག་ག་ཨ་རི་ལ་ཡོད་པའི་བོད་པ་དེ་ཚོ་ལ་བོད་པའི་གི་ད་ཅིག་བོད་པའི་གི་བོད་སུ་ཡོད་པའི་གི་དེ་ཅིག་བསྐྲུན་གི་ཡིན་ཟེར་གོ་ར། གྲོང་ཁྱེར་ཅིག་བསྐྲུན་གི་ཡིན། ཨ་རི་ལ། བོད་གཞུང་གི་འགྲོ་སོང་ད་ག་ཚད་བཏང་ནས་བཟོ་གི་ཡིན་ཟེར་གོ། བོད་གཞུང་གི་འགྲོ་སོང་དེ་གའི་གལ་སྲིད་ད་ལྟ་ཨོ་སི་ཁྲུ་ལི་ཡ་མེལ་བོན་གྱི་ས་ཆ་གནང་བཞག་པ་དེ་ལ་ང་ཚོ་བཟོས་པ་ཡིན་ན་ག་རེ་ཡོང་གི་རེད། དེ་ཁེ་བཟང་དཔེ་མི་སྲིད་ཆེན་པོ་རེད། དེ་ཁོ་ཚོས་བསམ་བློ་བཏང་ཡོད་མ་རེད། གཉིས་པ་ཅིག་དེ་ག་རེ་བསམ་བློ་བཏང་ཡོད་མ་རེད་ཟེར་ན། འགོ་པ་ཁོ་རང་གི་དོན་གཅོད་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཁ་གསལ་བོ་རེད། དོན་གཅོད་དཀའ་ངལ་འཕྲད་དུས་ལ་གནས་སྐབས་རིང་སང་དོན་གཅོད་ཀྱི་པེ་ཤག་དེ་ཁ་གསབ་ཡོང་ཡས་ཀྱི་ཆེད་དུ་བཙོང་གི་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། དེ་འགྲིག་གི་མེད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། སྤེན་པ་ཚེ་རིང་གི་མི་འཇོན་པ་དེ་ཁ་གསལ་བོ་བྱས་ནས་བཤད་ཀྱི་ཡིན། དེ་རེད། ད་སྤེན་པ་ཚེ་རིང་གིས་སྐབས་དེ་དུས་ལ་བཤད་པ་རེད། ད་ག་རེ་བཤད་ཡོད་རེད་ཟེར་ན། ས་ཆ་བཙོང་ན་ བཙོང་ནས་པེ་ཤག་ཁྱེད་ཚོ་ལ་རག་གི་མ་རེད། ད་ས་ཆ་གལ་སྲིད་གཞུང་གིས་བཙོང་བ་ཡིན་ན། བོད་རིགས་མཐུན་ཚོགས་དེ་ག་ཙེ་ཅིག་རེད། བོད་རིགས་མཐུན་ཚོགས་ཚང་མས་པེ་ཤག་དགོས་ཟེར་གི་མ་རེད་པས་ལབ་རེད། ད་སྐབས་དེ་དུས་ལ་ཁོ་རང་གིས། སྐད་ཆ་གཉིས་གཉིས་རྐྱང་རྐྱང་བཤད་ནས་འཇོན་གི་མི་འདུག་ཟེར་ནས་ངས་གཅིག་དེ་ཞུ་གི་ཡིན།